གཅིག་གསུམ། གསུམ། བཞི། ལྔ། དྲུག་བདུན། ཡིན་ད། བདུན་རྗེས་ལ་ག་རེ་རེད། བརྒྱད། བརྒྱད། དཔེ་ཡག་པོ། དགུ། 9ལ་དགུ་སླེབས་རེད་བ། དེ་རྗེས་ལ་10ལ་ག་རེ་སླེབས། 10ལ་ག་རེ་སླེབས་རེད། 10། དཔེ་ཡག་པོ། 10། ཨོ་ཡ། དེ་རྗེས་ལ་བསྟན་འཛིན་ལྷ་མཛེས་ལ་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དཔེ་ཡག་པོ། ཨོ་ཡ། བསྟན་འཛིན་དར་རྒྱས་ལ་ཡིན་ད། བསྟན་འཛིན་དར་རྒྱས་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10ཐམ་པ། 10། དཔེ་ཡག་པོ། ཨོ་དེ་རྗེས་ལ་བསྟན་འཛིན་བསོད་བདེ་ཡིན་ད། བསྟན་འཛིན་བསོད་བདེ། Boko, after you make the hot water, put more in some cold water. བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་དཔེ་ཡག་པོ། དེ་རྗེས་ལ་སུ་ལྷག་སོང་ད་སློབ་ཕྲུག་ཨོ་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། གཅིག་ནས་10བར་དུ་ལབ་ཡ་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དཔེ་ཡག་པོ། ཨོ་ཡག་པོ། དཔེ་ཚང་མ་དཔེ་ཡག་པོ། ཨོ་ཡ། ད་ཚང་མ་ཁ་ནས་ལབ་ཐུབ་ཀྱི་འདུག་ཨ། ད་དེ་ནང་ལོགས་ལ་ཨང་ཀི་ག་རེ་ག་རེ་ཚང་མི་འདུག་ད་ཨ། ཡོན་ཏན་ཧའིམ། དེ་ཨང་ཀི་ག་རེ་རེད། གཅིག་དེ་ག་རེ་རེད། གསུམ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས། ཆོས་བཟང་ལགས། དེ་ཨང་ཀི་དེ་ག་རེ་རེད། གཉིས། སྐར་མ་གཅིག་བསྟན་འཛིན་ལྷ་མཛེས་ལགས། དེ་ག་རེ་རེད། ལྔ། ཨོ་ལྔ། ཨོ་ཡ། དེ་དམར་པོ་དེ་ག་རེ་རེད། བསྟན་འཛིན་ཆོས་བཟང་ལགས། དེ་ལྔ་ཡིན་ན་དེ་རྗེས་ཀྱི་དམར་པོ་དེ་ག་རེ་རེད། ཨ་ཡ། སྐར་མ་གཅིག་ཞུ་ཨ། ཡག་པོ་བྱས་ནས་ཡིན་ད། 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 གཅིག་གཉིས་བྱས། གསུམ་བཞི་བྱས། ལྔ་དྲུག་བྱས། དྲུག་རྗེས་ལ་ག་རེ་རེད། དྲུག་རྗེས་ལ་བདུན་བྱས། བདུན་རྗེས་ལ་བརྒྱད། བརྒྱད་རྗེས་ལ་ག་རེ་རེད། དགུ། དགུ་རྗེས་ལ་10། ཨོ་ཡ། ཡིན་ད། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས། འདི་ག་རེ་རེད། ཨ་ཡ། དཔེ་ཡག་པོ། དེ་འདི། གཉིས། གསུམ། བཞི། བཞི། ལྔ། ལྔ། དྲུག་དྲུག་དཔེ་ཡག་པོ། དྲུག་དེ་ནས་འདི་ག་རེ་རེད། བརྒྱད། བདུན། འདི་ག་རེ་རེད། བརྒྱད། དཔེ་ཡག་པོ། དཔེ་ཡག་པོ། 10། དཔེ་ཡག་པོ། ད་ང་འདི་བྱེད་ཀྱི་ཡིན་ད། ཨང་ཀི་ཁ་ཤས་ཚང་ཡོད་མ་རེད་ད། བསྟན་འཛིན་བསོད་བདེ་ལགས། དེ་ལ་ག་རེ་ཚང་མི་འདུག་དེ་གཉིས་དཀྱིལ་མ་ལ་ཨང་ཀི་གཅིག་ཚང་མི་འདུག་དེ་ག་རེ་ཚང་མི་འདུག་ཨོ་དཔེ་ཡག་པོ། གཉིས་ཚང་མི་འདུག་ཨོ་ཡ། དེ་རྗེས་ལ་བསྟན་འཛིན་ལྷ་མཛེས་ཡིན་ད། དེ་གཉིས་དཀྱིལ་མ་ལ་གཅིག་ཚང་མི་འདུག་ག་རེ་ཚང་མི་འདུག་བཞི། བཞི། དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་བསྟན་འཛིན་དར་རྒྱས་ད། བསྟན་འཛིན་དར་རྒྱས། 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 དེ་ཨང་ཀི་དམར་པོ་དེ་ག་རེ་རེད། བསྟན་འཛིན་དར་རྒྱས། དྲུག་དྲུག་རེད་བ། དྲུག་རྗེས་ལ་ཨང་ཀི་ག་རེ་སླེབས་རེད། བདུན་འདི་ནང་ལ་སྡོད། བདུན་ག་བ་ལ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་སྡོད་ཡ། བསྟན་འཛིན་དར་རྒྱས་ལགས། འདི་ནང་ལ་ཨང་ཀི་བདུན་པ་འདི་སྡོད་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨང་ཀི་བདུན་པ་སྡོད་ཡ། བདུན་པ་བྲིས་སྡོད་ཡ། 10འདུག 10འདུག་བྲིས་མི་འདུག་ཨ། བྲིས་མི་འདུག་ཨ། བྲིས་མི་འདུག་ཨ། བདུན་པ་འདི་བྲིས་དགོས་རེད་བ། བདུན། ཨ་ཡ། དཔེ་ཡག་པོ། ཨང་ཀི་བདུན་པ། བདུན་པ་གི་རྗེས་ལ་འདི་བརྒྱད་པ་རེད་བ། བརྒྱད་བྱས། ཨོ་ཡ། འདི་རྗེས་ལ་འདི་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས། དེ་གཉིས་གཉིས། བརྒྱད་དང་12དཀྱིལ་མ་དེ་ཨང་ཀི་གཅིག་ཚང་མི་འདུག་དེ་ག་རེ་ཚང་མི་འདུག་དགུ། དཔེ་ཡག་པོ། དགུ་ཚང་མི་འདུག་དགུ་གཅིག་བྲིས་ན་བརྒྱད་དགུ་10ཆགས་སོང་། ཨོ་ཡ། ཨོ་ཡ། ད་ཡག་པོ་བྱུང་སོང་། དེ་ནས་ཁ་སང་ད་ང་ཚོ་ཚང་མ་མཉམ་དུ་གཅིག་ཀློག་ཨ། ཁ་སང་སྦྱངས་ཚར་ཡིན་པ། ཁ་སང་སྦྱངས་ཚར་ཡིན་པ། མཉམ་དུ་གཅིག་ཀློག་ཨ། དེ་ག་རེ་རེད། ཁ། ཚང་མ་ཡིན་ད། ཚང་མ་ཡིན་ད། དཔེ་ཡག་པོ། ཁ། ཨོ་ཡ། དཔེ་ཡག་པོ། དེ་ནས་དེ་ག་རེ་རེད། ང་། ང་། དཔེ་ཡག་པོ། ཨོ་ཡ། དེ་ནས་དེ་ག་རེ་རེད། ཆ། ཆ། དཔེ་ཡག་པོ། དང་པོ་ཆ་གཅིག་འདུག་ཨ། དེ་གཉིས་གཉིས་ཀ་གཅིག་པ་གཅིག་པ་ཡིན་ན་སེམ་ལབ་ཀྱི་རེད་བ། གཅིག་པ་ཡིན་ན། དང་པོ་གཅིག་པ་ཡིན་ན་ཆ། ཨོ་ཡ། དེ་ནས་དེ་ག་རེ་རེད། ཆ། ཆ། ཨོ་དཔེ་ཡག་པོ། དཔེ་སྦྱངས་ཤག་ཁ་སང་། དེ་ག་རེ་རེད། ཉ། ཉ། དཔེ་ཡག་པོ། ཨོ་ཡ། དེ་ནས་དེ་ག་རེ་རེད། ན་བ། ཐ། ན། དཔེ་ཡག་པོ། ན། ཨོ་ཡ། ན། ཨོ་ཡ། དེ་ནས་དེ་ག་རེ་རེད། ཕ། ཕ། དཔེ་ཡག་པོ། ཕ། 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 དེ་ནས་དེ་ག་རེ་རེད། བ། བ། དཔེ་ཡག་པོ། བ། བ་འཇུག་ང་ཚོ་ཨིན་ཇི་ABCD་སྦྱང་དུས་སྐབས་ལ་A for apple སྦྱང་གི་ཡོད་བ། A for apple སྦྱང་གི་ཡོད་བ། དེ་ལ་བ། བ་འཇུག་བ། བ། བ་for བ་འཇུག་རོ། བ་འཇུག་ཨ་ཡ། དཔེ་ཡག་པོ། དེ་ནས་ག་རེ་རེད། དེ་ག་རེ་རེད། སི་ཁྲོན། དེ་ག་རེ་རེད། ཕ། ཕ་མ། མ། མ། དཔེ་ཡག་པོ། M for mother ལབ་ཀྱི་རེད་བ། མ། མ། ཨ་མ། ཨ་ཡ། དཔེ་ཡག་པོ། དེ་ནས་དེ་ག་རེ་རེད། Letter. ཝ། ག་རེ་རེད། ཝ། ཝ། དཔེ་ཡག་པོ། ཝ། ཝ། ཝ་མོ། ལབ་ཀྱི་རེད་བ། སློབ་ཕྲུག་དེ་ཕྲུ་གུ་ཆུང་ཆུང་དེ་ག་རེ་བྱེད་ཀྱི་འདུག་ས། ཁ་ལག་ས། ཁ་ལག་ཟ། དཔེ་ཡག་པོ། དེ་ནས་ང་ཚོ་རྐང་པ་ལ་ཧང་གོ་གཉིས་གོན་དགོས་རེད་བ། དེ་ལ་ཧང་གོ་གཅིག་ལས་མི་འདུག་ཨ། ཧང་གོ་གཅིག་ག་བ་ཡོད་རེད། ཧང་གོ་གཅིག་མ་གཏོགས་མེད་ན་ག་རེ་ལབ་ཀྱི་རེད། ཤ། མེད་ན་ག་རེ་ལབ་ཀྱི་རེད། ཡ། ཡ་གཅིག་ཡ་གཅིག་ཧང་གོ་ཡ་གཅིག་ཡ་གཅིག་ཨ་ཡ། དེ་ནས་དེའི་སེམས་ཅན་དེ་མིང་ག་རེ་རེད། ར། ར། དཔེ་ཡག་པོ། དེའི་རྗེས་ལ་དེ་ཚལ་དེ་མིང་ག་རེ་རེད། ཚལ་དེ་མིང་ག་རེ་རེད། ལ། ལ་ཕུག་ལ་ཕུག་ལ་ཕུག་དཔེ་ཡག་པོ། ལ་ཕུག་ད་དེ་ལ་ཡི་གེ་གཉིས་ཆགས་སོང་ཨ། རྒན་ལགས་ཀྱིས་འདི་ནང་ལ་དངོས་གནས་བྱས་ན་འདི་ནང་ལ་བཅུག་ཡ་མེད། ཡི་གེ་གཉིས་བྱེད་རྒྱུ་བཅུག་ཡ་མེད། དེ་ཚོ་ཚང་མ་ཡི་གེ་གཅིག་གཅིག་གཅིག་བྱེད་རྒྱུ་དེ་ཡིན། ད་འདི་དམར་པོ་འདི་ག་རེ་ཡིན་པ་འདྲ་བོ་འདུག་ཤ། ཤ། དཔེ་ཡག་པོ། ང་ཚོ་ཁ་སང་སྦྱངས་ཚར་རེད། ད་མགྱོགས་པོ་མགྱོགས་པོ་ཡིན་ད། ལག་པ་ནང་གི་ནག་པོ་འདི་ག་རེ་རེད། ས། ས། དཔེ་ཡག་པོ། ས། ཨོ་དཔེ་ཡག་པོ། ཨ་ཡ། ད་འདིའི་རྗེས་ལ་སློབ་ཕྲུག་རེ་རེ་བྱས་ནས་རྒན་ལགས་ཀྱིས་མིང་སྟོན་གྱི་ཡིན། པར་འདི་ག་རེ་རེད་སྐད་ཆ་ལབ་ཨ། འཕྲིན་ལས་བསམ་གྲུབ་ཡིན་ད། འཕྲིན་ལས་བསམ་གྲུབ་འདི་ག་རེ་རེད། བསམ་གྲུབ་ཡིན་ད་རེད། ཁ། འཕྲིན་ལས་བསམ་གྲུབ་ལ་གཅིག་མ་གཏོགས་མེད་པ། ང་ཚོ་འཛིན་གྲྭ་ལ་འཕྲིན་ལས་བསམ་གྲུབ་ག་ཚོད་ཡོད་རེད། གཅིག་ཡོད་རེད་བ། གཞན་པ་ཚང་མ་ཁ་ཁ་བཞུགས་ཨ། འཕྲིན་ལས་བསམ་གྲུབ་ལ་འདི་ག་རེ་རེད། ཁ། ཁ། དཔེ་ཡག་པོ། ང་ཚོ་ཀ་ཁ་ག་ང་གསལ་བྱེད་30དེ་ཚོ་བེད་སྤྱོད་བཏང་ནས་གསལ་བྱེད་30ནང་ལོགས་ནས་ཡི་གེ་གཅིག་གིས་ཡི་གེ་མིང་བཏགས་ཐུབ་ཀྱི་རེད་བ། ཁ། འདི་ཁ་བྱས། དཔེ་ཡག་པོ། དེ་ནས་བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་འདི་མིང་ག་རེ་རེད། འདི་ལ་ག་རེ་ལབ་ཀྱི་རེད། ཨིན་ཇིའི་ཐོག་ནས་fish་ལབ་ཀྱི་རེད་བ། བོད་ཡིག་ཐོག་ནས་ག་རེ་ལབ་ཀྱི་རེད། ཉ། ཉ། དཔེ་ཡག་པོ། ཉ། དཔེ་ཡག་པོ། ཨ་ཡ། དེ་གཅིག་ལ་བསྟན་འཛིན་ཆོས་སྐྱོན་ཡིན་ད། བསྟན་འཛིན་ཆོས་སྐྱོན་ལ། དེ་གཅིག་ལ་དེ་ཞིག་བསྟན་འཛིན་དར་རྒྱས་ལགས། བསྟན་འཛིན་ཆོས་སྐྱོན་ལགས་དེ་ག་རེ་རེད། དེ་ནས་གཅིག་ལྟ་བསྡད་ཤག་སྤང་ག་ལ་མང་པོ་ཅིག་རྩྭ་ཟ་ནས་བསྡད་ཤག་དེ་ཚོ་སེམས་ཅན་དེ་ཚོ་མིང་ག་རེ་རེད། ག་རེ་ཟེར་གི་རེད། བསྟན་འཛིན་ཆོས་སྐྱོན་ལགས། ལ། དེ་པར་དེ་ལ་ལྟ་དང་། བསྟན་འཛིན་ཆོས་སྐྱོན། དེ་སེམས་ཅན་དེ་མིང་ག་རེ་རེད། དེ་ཚོ་སེམས་ཅན་དེ་ཚོ་ག་རེ་རེད་དོ། དེ། བ་ཕྱུགས། བ། བ། དཔེ་ཡག་པོ་གྲ་སྒྲིག་རེད་བ། ཨ་ཡ། དེ་རྗེས་ལ་བསྟན་འཛིན་དར་རྒྱས་ཡིན་ད། འདི་ག་རེ་རེད། ཡ། ཝ། བསྟན་འཛིན་དར་རྒྱས་ལགས། འདི་ཡག་པོ་བྱས་ནས་ལྟ་ད། འདི་ཡ་མ་རེད་བ། འདི་སེམས་ཅན་ད་གིན་སྔོན་ལ་འགྲོ་ཡིན་པ། དཔེ་ཡག་པོ། ཝ། དཔེ་ཡག་པོ། ཝ། ཝ་མོ། དེ་ནས་བསྟན་འཛིན་ལྷ་མཛེས་ལགས་ཡིན་ད། འདི་ག་རེ་ག་འདྲས་སེ་ལབ་དགོས་རེད། འདི་ལ་ག་རེ་བྱེད་ཀྱི་འདུག་ལབ་དགོས་རེད། ཟ། དཔེ་ཡག་པོ། ཟ། ཁྱེད་རང་སྐད་བཀག་ཤག་སྐད་གློད་ཨ། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས་ག་རེ་གནང་གི་ཡོད། རྩེད་མོ་མ་རྩེ་ཨ། ཨ་ཡ། བསྟན་འཛིན་ཡིད་འོང་ལགས་ཡིན་ད། བསྟན་འཛིན་ཡིད་འོང་ལགས་འདི་ག་རེ་རེད། ཕ་མ། བསྟན་འཛིན་ཡིད་འོང་སུ་རེད། བསྟན་འཛིན་ཡིད་འོང་སུ་རེད། བསྟན་འཛིན་ཡིད་འོང་བུ་མོ་རེད་བ། ད་ལྟ་བུ་གཅིག་གིས་སྐད་རྒྱག་སོང་བ། སུ་རེད། བསྟན་འཛིན་ཡིད་འོང་ལགས་འདི་ག་རེ་རེད། ཨ་མ། མ། མ། དཔེ་ཡག་པོ། ཡ། བསྟན་འཛིན་ཡིད་འོང་འདི་ག་རེ། ཡང་བསྐྱར་གཅིག་ཡིན་ད། བསྟན་འཛིན་ཡིད་འོང་ལགས་ཡང་བསྐྱར་གཅིག་ཡིན་ད། འདི་ལ་ག་རེ་ལབ་དགོས་རེད། ཁ་སང་ང་ཚོ་སྦྱངས་ཚར་རེད་ད། ཁ་ལ། ཁ་ལ། ཟ། ཟ་བ། ཟ། ཟ། དཔེ་ཡག་པོ། དེ་ནས་འདི་སུས་ལབ་གས། བསྟན་འཛིན་བསོད་བདེ་ལགས། ཀ་ཁ་ག་ང་ནང་ལོགས་ནས་ཡིན། ང་། དཔེ་ཡག་པོ། ང་། ཨོ་ཡ། ད་ང་ཚོ་འདི་རི་བི་ཤན་ཚར་ད། བསྐྱར་སྦྱོང་ཚར་ད། ཁ་སང་ང་ཚོ་སྦྱང་རྒྱུ་འདི་ནང་ལོགས་ལ་མིང་ཚིག་ཚང་མ་གཅིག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 ་ལས་མི་འདུག་ཨ། ཁ། ང་། ཉ། ལས་ཟེར་ཡ་ཚང་མ་གཅིག་གཅིག་གཅིག་རེད། ཚང་མ་གཅིག་གཅིག་རེད། ཁ་སང་སྦྱང་རྒྱུ་ཚང་མ་གཅིག་གཅིག་མ་གཏོགས་ཡོད་མ། ཡི་གེ་གཅིག་གཅིག་ཁ། ཉ། ཆ། ཇ། ཉ། ན། ཕ། བ། དེ་ཚོ་ཚང་མ་མིང་རེད་ད། མིང་། ནེམ་རེད་ད། བ། ཝ། ཟ། ར། ཡ། ད་ལ་ཕུག་འདི། ལ་འདི་དངོས་གནས་བྱས་ན་ཕ་ཞབས་ཀྱུ་ཕུ། ག་ཕུག་མེད་པ་བྱས། ཨ་ཡ། ལ། ལ། ཤ། ས། དེ་ཚོ་ཚང་མ་ཚིག་གཅིག་གཅིག་ལས་མི་འདུག་བ། Only one word རེད་འདུག་བ། One word རེད་འདུག་བ། ད་ང་ཚོ་two word བྱེད་རྒྱུ་ལྟ་གི་ཡིན་ད། སྦྱང་ཡ་ཡིན་ད། ཝོར་ཌི་གཉིས་ཡོད་རྒྱུ། ཚིག་གཉིས་ཡོད་རྒྱུ་གི་མིང་དེ་འདྲས་སྦྱང་ཡ་ཡིན་ད་དེ་རིང་། ད་འདི་མ་སྦྱང་སྔོན་ལ་སློབ་ཕྲུག་ཚང་མ་ཡང་ང་ཚོ་སྐྱིད་པོ་བྱས་ནས་དེ་ལ་ག་རེ་བྱས་རེད། ལྟད་མོ་ཆུང་ཆུང་ཅིག་ལྟ་ཡ་ཡིན་ད། ལྟད་མོ་ཆུང་ཆུང་ཅིག་ལྟ་ཡ་ཡིན་ད། ཨ་ཡ། དེ་ཡག་པོ་བྱས་ནས་ཡག་པོ་བྱས་ནས་ཉན་ཨ། དེ་ལྟ་ཚར་སོང་ན་ནི་ང་ཚོ་ཡང་མུ་མཐུད་ནས་སྦྱང་ཡ་ཡིན་ད། ཨ་མ་ལགས། ང་ལོག་ཡོང་པ་ཡིན། རང་ཉིད་སྦྱང་ཚན་བྱེད་ད། ཁ་ལག་མགྱོགས་པོ་བཟོས་ཚར། ལགས་སོ་ཨ་མ་ལགས། སང་ཉིན་སློབ་གྲྭས་ང་ཚོ་སྒྲིག་འཛུགས་བྱས་རྗེས། དཔྱིད་ཀྱི་སྤྲོ་གསེང་ལ་ཁྲིད་ཀྱི་ཟེར་འདུག་ང་དངོས་གནས་དགའ་པོ་འདུག་དཔྱིད་ཀ་སླེབས་དུས་ཕྱི་ལོགས་ལ་ཕྱིན་ན་ཡག་པོ་ཡོད་རེད། ཁྱེད་ཚོ་སང་ཉིན་ཞོགས་ཀས་ཆུ་ཚོད་ག་ཚོད་ལ་ཡོང་གི་རེད། ཨ་མས་རང་སྔ་ཙམ་ནས་གཉིད་སད་ཆོག་ཨ་ཁ། ངས་འདི་བེད་བརྗེད་ཤག་ད་ག་འདྲས་བྱུང་རེད། སློབ་གྲོགས་ཚོ། ཆུ་ཚོད་མགྱོགས་པར་ཐབས་ཤེས་ཡག་པོ་ཞིག་བཏོན་ནས་རོགས་པ་བྱེད་དང་། ད་སྐད་ཆ་ཞིག་རེད་གྲོགས་མོ་ལ། ཝེ། སྐུ་ཁམས་བཟང་། ཝེ། འདི་ཡང་ཡིན་པས། ང་སྒྲོལ་མ་ཡིན། སྒྲོལ་མ། སྐུ་ཁམས་བཟང་། དོན་དག་ག་རེ་ཡོད། ང་ཚོ་སང་ཉིན་ཞོགས་པ་ཆུ་ཚོད་ག་ཚོད་ལ་སློབ་གྲྭར་འཛོམས་པ་རེད། ཆུ་ཚོད་8པ་སློབ་གྲྭའི་རྒྱལ་སྒོར་འཛོམས་པ་རེད། དེ་འདྲས་བྱེད་དང་། སང་ཉིན་ཆུ་ཚོད་8པ་ངས་རང་སྐད་བཏང་ག་ཡོང་ཆོག་ང་ཚོ་མཉམ་དུ་ཕྱིན་ན་ཡོང་འདུག་པས། ཁྱེད་རང་ཡོང་པ། བྱས་ན་སང་ཉིན་ཞོགས་ཀས་འཕྲད་ཡོང་། སྡོད་ཨ། སང་ཉིན་མཇལ་ཡོང་། འ་འོག་བ་ན་རོ་བོ་ད་བོད། བ་འོག་ར་ད་བཏགས་རྡ། བོད་ཟླ། བོད་ཟླ། བ་འོག་ཤ་ད་བཤད། བཤད། སྐད་ཆ་བཤད་པ། བཤད། ཉ་ན་ཉན། ཉན། ཨ་མཆོག་ཉན་པ། ཉན། ཐ་ག་ཐག་ར་གི་གུ་རི་ང་རིང་། ཐག་རིང་། ཐག་རིང་པོ། ཐག་རིང་། Far away ལབ་ཀྱི་ཡོད་པ། ཤ་ན་རོ་ཤོ་ད་ཤོད། ར་འགྲེང་བུ་རེ་ས་རེས། ཤོད་རེས། མི་དེ་ཚོ་སྐད་ཆ་ཕར་བཤད་ཚུར་བཤད་ཤོད་རེས་བྱེད་པ། དཔེ་ཡག་པོ། ཨ་ཡ། ང་ཚོ་ལྟད་མོ་དཀྱིལ་མ་དཀྱིལ་མ་ལ་ལྟད་མོ་ཆུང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 ་དེ་འདྲའི་ཉན་གིན་ཉན་གིན་ལྟ་གིན་ལྟ་གིན་ནི་ཡི་གེ་སྦྱང་གི་ཡིན་ད། ཨ་ཡ། ད་ཁ་སང་མིང་ཚང་མ་གཅིག་གཅིག་གཅིག་རེད་འདུག་ཨ། One word རེད་འདུག་ཨ། ད་དེ་རིང་ ཡི་གེ་གཉིས་གཉིས་ཡོད་ཀྱོག་གི་མིང་གི་ཚིག་དེ་འདྲ་སྦྱང་ཡིན་ད་མིང་ཚིག་དེའི་རྗེས་ལ་ཡང་བསྐྱར་འགོ་ནས་ལྟད་མོ་སྙིང་རྗེ་པོ་ཅིག་ཡོད། སློབ་ཕྲུག་ཆ་ཚང་ཡག་པོ་བྱས་ནས་ཉན་ཨ། ད་ཀློག་ཡ་ཡིན་ད། བྲིས་ཡ་ལས་བྲིས་ཡ་མེད་ད། ཚང་མ་རྒན་ལགས་རྗེས་ལ་ཀློག་ཤོག་ཨ། ཀ་ར་ཀ་ར། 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 དཔེ་ཡག་པོ་དེ་ཡིན་ད། དེ་ལ་ཀ་གཅིག་བྲིས་འདུག་ཨ། དེ་ར་གཅིག་བྲིས་འདུག་ཨ། ཁོ་གཉིས་གཉིས་མཉམ་དུ་ཀློག་ན་ཀ་ར་ཀ་ར། ཀ་ར། ཨོ་ཡ་ཡང་བསྐྱར་གཅིག་ཡིན་ད། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། ཀ་ར་ཟེར་ན་ག་རེ་རེད། ཤུ་གར། བྱེ་མ་ཀ་ར། ང་ཚོ་ཇ་ལ་བླུག་གི་རེད། རྩམ་པ་ཟ་གི་རེད། ཀ་ར་ལབ་ཀྱི་རེད་བ། ཨོ་ཡ། དེ་རྗེས་ལ་གཞན་པ་དེ་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ཡག་པོ་ཀློག་ཨ། ཡག་པོ་དོ་སྣང་ཡག་པོ་བྱེད་ཨ། ང་ཚོ་ལྟད་མོ་ཅིག་ཡོད་ད། དེ་རྗེས་ལ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། ཁ་ཤ་ཟེར་ན་དེའི་སེམས་ཅན་དེ་གི་མིང་རེད་ད། དེ་འདུག་སེ་ལྟ་ན་ཤ་བ་འདྲ་བོ་ཡོད་རེད། ཤ་བ་འདྲ་བོ་ཡོད་རེད། འདྲེ་འདྲ་བོ་ཡོད་རེད། ཡིན་ནའི་ཤ་བ་མ་རེད་ད། ཤ་བ་མ་རེད། ཤ་བ་འདྲ་བོ་ཡོད་རྒྱུ་བྱས། ཤ་བ་ལས་གཟུགས་པོ་ཆུང་བ་ཡོད་རེད། སེམས་ཅན་འདི་ལ་རྭ་ཅོ་ཤ་བ་འདྲ་བོ་ཡོད་རེད། ཡིན་ནའི་ཤ་བ་མ་རེད། དེ་གི་མིང་ལ་ཁ་ཤ་ཟེར་གི་རེད་ད། ཁ་ཤ། ཁ་ཤ་ཁ་ཤ། ཁ་ཁ་ཤ་ཁ་ཤ། དཔེ་ཡག་པོ། ཨོ་ཡ། ཁ་ཤ། རེ་རེ་ཧ་གོ་ཆ། ང་དེའི་རྗེས་ལ་རེ་རེ་བྱས་ནས་སློབ་ཕྲུག་རེ་རེ་བྱས་ནས་ཀློག་ཤེས་ཀྱི་འདུག་ལྟ་གི་ཡིན་ད། རྒན་ལགས་རྗེས་ལ་ཀློག་ཨ། ག་ཤ་ག་ཤ། ག་ཤ་ག་ཤ། བསྟན་འཛིན་ཡིད་འོང་ལགས་ཀློག་གི་མི་འདུག་ག་ཤ་བསྟན་འཛིན་ཡིད་འོང་ལགས་ཀློག་གི་མི་འདུག་ད། ག་ཤ་ག་ཤ། ག་ཤ་ག་ཤ། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་ཡིད་འོང་ཀློག་ཨ། རྒན་ལགས་ཀྱིས་བསྟན་འཛིན་ཡིད་འོང་ལགས་ཀྱག་ཀྱག་བྱས་མེད་ད། བསྟན་འཛིན་ཡིད་འོང་ལགས་ཀྱིས་མཐོང་གི་མི་འདུག་རྒན་ལགས་ཀྱིས་མཐོང་གི་མི་འདུག་མཉམ་དུ་ཀློག་ཨ། སློབ་ཕྲུག་ཆ་ཚང་ཀློག་ཨ། ང་པ་ང་པ། ང་པ་ང་པ། དཔེ་ཡག་པོ། ཚང་མ་དཔེ་ཡག་པོ་ཀློག་སོང་། ཅ་ག་ཅ་ག། ཅ་ག་ཅ་ག། ཅ། ཁྱེད་ལ་ཅ་ཅིག་བྲིས་འདུག་ཨ། ཁ་སང་ང་ཚོ་ཀ་ཁ་ག་ང་སྦྱངས་ཚར་ཡིན་པ། འདི་ཅ་རེད་བ། འདི་ག་རེད་བ། ཅ་ག་ཅ་ག། དང་པོ་གཅིག་གཅིག་ཀློག་དེའི་རྗེས་ལ་མཉམ་དུ་ཚུར་ཀློག་ཡ་རེད། ཅ་ག་ཅ་ག། ཅ་ག་ཅ་ག། དཔེ་ཡག་པོ་དཔེ་ཡག་པོ། ཨ་ཡ། ཅ་ག་ཟེར་དུས་ག་ལ་ག་རེ་ལབ་དགོས་རེད། དེ་ལ་བདག་པོ་རྒྱག་གི་འདུག་ཨ། ཅ་ལག་གཙང་མ་བཟོས། གཙང་སྦྲ་བྱས་ནས་ཅ་ལག་དེ་ཚོ་བདག་པོ་ཡག་པོ་རྒྱག་གཙང་མ་བཟོས་བྱེད་ཀྱི་འདུག་ཨ། དེ་ལ་བདག་གཅེས་བྱེད་པ་བདག་པོ་རྒྱག་པ་དེ་ལ་ཅ་ག་ཟེར། ཨ་ཡ། དེ་ནས་ད་གིན་སྔོན་ལ་རྒན་ལགས་ཀྱིས་དེ་ལ་ཅིག་ཁྱེད་རང་ཚོ་ལབ་མ་བཟོ་ཨ། ག་ཤ་ག་ཤ་ཟེར་ན་ད་ལྟ་དེ་ལ་ཐག་པ་ཅིག་འཐེན་བཞག་འདུག་ཨ། རྒན་ལགས་ཀྱིས་ཅིག་སྟོན་དགོས་དེ། རྒན་ལགས་ཀྱིས་ཐག་པ་ཅིག་འཁྱེར། རས་ཅིག་འདུག་ཨ། དེ་ལ་རས་ཅིག་འདུག་ཨ། རས་དེ་འདུག་སེ་བྱས་ནས་འདུག་སེ་བསྡམ་གྱི་རེད་བ། འདུག་སེ་བསྡམ་བྱེད་ཀྱི་རེད་བ། འདུག་སེ་བསྡམ་ན། འདུག་སེ་བསྡམས་ནས་བཞག་ཡོད། བཞག་འདུག་ཨ། པར་ནང་ལོགས་ལ། དེ་ལ་ག་ཤ་ག་ཤ། ག་ཤ་ག་ཤ་ཟེར་གྱི་འདུག་ཨ། ཨོ་ཡ། དེའི་རྗེས་ལ། ཆ་ག་ཆ་ག། ཆ་ག་ཆ་ག། ཡག་པོ། ཆ་ག་ཆ་ག། ཆ་ག་ཆ་ག། ཡག་པོ། ཆ་ག་ཟེར་དུས་ག་ལ་ང་ཚོ་མིག་གི་སྒང་ལ་མིག་མདུན་ལ་ད་ལྟ་གཟེ་མ་འདུག་ཨ། སྤུ་རིང་པོ་ཅིག་འདུག་ཨ། དེ་སྒང་དེ་ལ་ཐིག་ཅིག་འདུག་ཨ། ཐིག་ཅིག་ལའིན་ཅིག་འདུག་ཨ། ཐིག་ལའིན་དེ་ལ་ཐིག་རྩིས་རྒྱག་རྒྱུ་དེ་ལ་ག་རེ་ལབ་ཀྱི་རེད། ཆ་ག། དཔེ་ཡག་པོ། བུ་མོ་དེ་ཚོ། བུ་མོ་དེ་ཚོས་དེ་ལ་ནག་པོ་བྱེད་ཀྱི་ར། ཚོན་ཁྲ་སྙིང་རྗེ་པོ་དེ་འདྲ་བཏང་བྱེད་ཀྱི་ར། ང་ཚོ་བུ་ལ་ཡིན་ན་ཡང་རི་མོ་བྲིས་མཁན་ཡོད་མ་རེད་བ། བྱས་ཙང་འདི་ག་ལ་དེ་མིང་ལ་ག་རེ་ལབ་ཀྱི་རེད། ཆ་ག། དཔེ་ཡག་པོ། ཇ་མ་ཇ་མ། ཇ་མ་ཇ་མ། དཔེ་ཡག་པོ་དཔེ་ཡག་པོ། ང་ཚོ་ཀ་ཁ་ག་ང་ཚང་མ་སྦྱངས་ཚར་ཡིན་པ། ད་གཉིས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 ་མཉམ་དུ་ཀློག་ཨ། ཇ་མ་ཇ་མ། ཇ་མ་ཇ་མ། དཔེ་ཡག་པོ། ཨ་མ་ལགས་འདི་མདོང་མོ་ནང་ལོགས་ལ་ཇ་བཟོ་གི་འདུག་ཨ། ཇ་བཟོ་གི་འདུག་ཨ། བོད་པ་འདི་ཚོ་གིས་འདི་ནང་ལོགས་ལ་ཇ་བཟོ་གི་ཡོད་རེད། དེང་སང་ཡང་དེང་སང་ནང་ལ་གློག་གི་མེ་ཤིང་གི་ཇ་བཟོས་འདུག་ཨ། སྔོན་མ་ང་ཚོ་སྔོན་མ་སྔོན་མ་མེ་ཤིང་ཡོད་མ་རེད་བ། ཨ་ནི་ལོ་མང་པོ་སྔོན་ལ་མེ་ཤིང་མི་འདུག་འདི་ནང་ལོགས་ལ་ཇ་བཟོས་རེད། འདི་ལ་ཇ་དོང་ཇ་བཟོ་ས་འདི་རེད། ཇ་མ་ཟེར་དུས་ག་ལ་ཇ་བཟོ་མཁན་དེ་ལ་ཇ་མ་ལབ་ཡོད་ད། ཨ་ཡ། ཉ་ག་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 ཡ། འདི་ག་རེ་རེད། སྐྱེ་ལོ་སྐྱ་ཡ་རེད་ད། སྐྱེ་ལོ་སྐྱ་ཡ་རེད་ད། ཤིང་ཏོག་དང་ཚལ་དང་དེ་འདྲས་རྒྱ་མ་སྐྱ་གི་རེད་བ། སྐྱེ་ལོ་སྐྱ་གི་རེད་བ། ཀི་ལོ་1་ཀི་ལོ་2་ལབ་ཡི་རེད་བ། རྒྱ་མ་1་རྒྱ་མ་2། ཉ་ག་ཅ་ལག་དེ་མིང་ལ་ཉ་ག་དཔེ་ཡག་པོ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཏ་ལ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཨ་ཡ། ཏ་ལ་ཟེར་ན་ག་རེ་ཟེར། ག་རེ་ལབ་དགོས་ཟེར་ན། ཤིང་སྡོང་འདི་ག་རེ་རེད། ཀོ་ཀོ་ནཊ་སྡོང་པོ་རེད་ད། ཀོ་ཀོ་ནཊ་རེད་བ། ང་ཚོ་ཀོ་ཀོ་ནཊ་གི་སྡོང་པོ་དེའི་མིང་ལ་བོད་སྐད་ཐོག་ན་ཏ་ལ། ཏ་ལའི་སྡོང་པོ། ཏ་ལ་ཏ་ལ། དཔེ་ཡག་པོ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཏ་ལ། ཐ་མ་ཐ་མ། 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 ཨ་ཡ། འཕྲིན་ལས་བསམ་གྲུབ་ལགས་དང་བསྟན་འཛིན་ཆོས་བཟང་ལགས་སྐད་བཀག་ཤག་གོ་གི་མི་འདུག་སྐད་བཏང་ཨ། དེ་ལགས་ཀྱིས་ཀློག་གི་ཡོད་པ་གོ་གི་མི་འདུག་སྐད་མ་བཀག་ཨ། ད་ལྟ་ང་ཚོ་ཀློག་དུས་སྐད་བཀག་མོ། ཆ་ཚང་སྐད་བཏང་ནས་བཞག་ཨ། ཐ་མ་ཐ་མ། ཐ་མ་ཐ་མ། ཐ་མ་ཟེར་ན་ག་རེ་ལབ་དགོས་རེད། སློབ་ཕྲུག་གསུམ་རྒྱུགས་ཤར་གློད་ཀྱི་འདུག་ཨ། སློབ་ཕྲུག་འདི་ཨང་ཀི་དང་པོ་རེད་འདུག་ཨ། སྔོན་ལ་འགྲོ་གི་འདུག་ཨ། དེའི་རྗེས་ལ་སློབ་ཕྲུག་འདི་རེད་འདུག་ཨ། དམར་པོ་གོན་མཁན་འདི་ཐ་མ་རེད་འདུག་ཨ། ལཱསི་ཊི་རེད་འདུག་ཨ། ལཱསི་ཊི་ལ་ག་རེ་ལབ་ཀྱི་རེད། ཐ་མ། ཐ་མ། དཔེ་ཡག་པོ། ཐ་མ། ཐ་མ། ཨོ་ཡ། དེའི་རྗེས་ལ་ད་ར་ད་ར། ད་ར་ད་ར། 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 ད་ར་དེ་ག་རེ་རེད། དེ་ད་ལྟ་མོག་ནང་ལོགས་ལ། ཀབ་ནང་ལོགས་ལ་བླུགས་རྒྱུ་དེ་འདུག་སེ་ལྟ་ན་འོ་མ་འདྲ་བོ་འདུག་ཨ། ཡིན་ནའི་དེ་ལ་མིང་རྒན་ལགས་ཀྱིས་པར་འོ་མ་འདྲ་བོ་ཅིག་བཞག་ཡོད་རེད། ད་ར་ཡི་རེད། ཨ་ནི་ད་ར་ལབ་ན་ག་རེ་ལབ་དགོས་རེད། མར་བཏོན་ཚར་ནས་འོ་མ་ནང་ལོགས་ནས་མར་བཏོན་ཚར་ནས་ཨ་ནི་ཆུ་ལྷག་མ་ལྷག་རྒྱུ་དེ་སྐྱུར་མོ་ཅིག་ཡོད། བཏུང་ན་སྐྱུར་མོ་ཡོད་རེད། ད་དུང་མུ་མཐུད་ནས་བསྙལ་ནས་བཞག་ན་ག་རེ་བྱེད་ཀྱི་རེད། ཨ་ནི་ཕྱུར་ར་ཆགས་ཀྱི་རེད། ཁོ་ཚོ་ཚོས་བསྐོལ་རེད་བ། བསྐོལ་ཆུ། མེ་ལ་བསྐོལ། ཐབ་ལ་བསྐོལ་ནས་བཞག་ཨ་ནི་ག་རེ་ཆགས་ཀྱི་རེད། ཕྱུར་ར་བཟོས་ཡོད། འདི་ལ་ད་ར་ཟེར་གྱི་རེད་ད། ད་ར་ད་ར། ད་ར་ད་ར། དཔེ་ཡག་པོ། ད་ར། ན་ཁ་ན་ཁ། ན་ཁ་ན་ཁ། ཨ་ཡ། དེ་རྗེས་ལ་ང་ཚོ་ལྟད་མོ་ཡང་ལྟ་ཡ་ཡོད་ད། ལྟད་མོ་ཡང་བསྐྱར་སྙིང་རྗེ་པོ་ཅིག་ཡོད། ཡག་པོ་བྱས་ནས་ཀློག་ཨ། དཔེ་ཡག་པོ་དེ་ཚར་སོང་། ཚར་སོང་། ང་ཚོ་དེ་རིང་སྦྱང་ཡ་དེ་ཚར་སོང་། མང་པོ་མི་འདུག་ཨ། ཚིག་གཉིས་གཉིས་བྱེད་རྒྱུ། ཀ་ར་ཀ་ར། ཁ་ཤ་ཁ་ཤ། ག་ཤ་ག་ཤ། ཨ་ཡ། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། རྒན་ལགས་རྗེས་ལ་ཀློག་ཨ། སློབ་ཕྲུག་གཞན་པ་ཁ་ཁ་བཞུགས་ཨ། གཞན་པ་ཁ་ཁ་བཞུགས་ཨ། One by one. ཀ་ར། ཀ་ར། སློབ་ཕྲུག་གཞན་པ་ཁ་ཁ་བཞུགས་ཨ། ཡོན་ཏན་ ཀ་ར། ཀ་ར། Only ཡོན་ཏན་ཧའིམ། ལོ། ཡོན་ཏན་ཧའིམ་གཅིག་པོ་ཡིན་ད། ཡོན་ཏན་ཧའིམ་གཅིག་གཅིག་པོ་ཤོག་ཨ། ཀ་ར་ཀ་ར། ཕ་ར་ཕ་ར། ཡོན་ཏན་ལགས་འདི་ཀ་རེད་ད། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། ཀ་ར། ཀ་ར། ཀ་ར་ཀ་ར། ཁ་ར་ཁ་ར། What is this? དེ་ནི་ཡོན་ཏན་ཧའིམ་འདི་ཡི་གེ་འདི་ག་རེ་རེད། ཡི་གེ་འདི་ག་རེ་རེད། ཁ་ར་ཁ་ར། What is this? འདི་ཀ་རེད་བ། ཀ། ཡི་གེ་དང་པོ་འདི་ཀ་རེད་བ། དེའི་རྗེས་ལ་ར་རེད་བ། ང་ཚོ་ཁ་སང་ཀ་ཁ་ག་ང་སྦྱངས་ཡིན་པ། ཀ་ར། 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 དཔེ་ཡག་པོ། དཔེ་ཡག་པོ། འགྲིག་ཤག་འགྲིག་ཤག་འགྲིག་ཤག་ཨོ་ཡ་འགྲིག་ཤག་དེའི་རྗེས་ལ་བསྟན་འཛིན་ཆོས་བཟང་ལ་ཡིན་ད། བསྟན་འཛིན་ཆོས་བཟང་ལ། ཡང་བསྐྱར་དེ་ཚིག་དེ་ད་ག་རང་འཇགས་འགྲོ་གི་ཡིན་ད། ཀ་ར་ཀ་ར། ཀ་ར་ཀ་ར། ཨོ་ཡ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། བསྟན་འཛིན་ཡོན་ཏན་ཟེར། བསྟན་འཛིན་ཡིད་འོང་། བསྟན་འཛིན་ཡིད་འོང་ཁ་ཁ་ཞུ་ཨ། ཆོས་བཟང་གཅིག་པོ་ཡིན་ད། སློབ་ཕྲུག་གཞན་པ་ཉན་བསྡད་ཨ། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ཆོས་སྐྱོན་ཡིན་ད། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། དེའི་རྗེས་ལ་འཕྲིན་ལས་བསམ་གྲུབ་ཡིན་ད། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཡིད་འོང་ཡིན་ད། བསྟན་འཛིན་ཡིད་འོང་ལ། ཀ་ར་ཀ་ར། ཀ་ར་ཀ་ར། དེ་ཡི་གེ་ལ་མ་ལྟ་བ་བྱས་ནས། བསྟན་འཛིན་ཡིད་འོང་ལ་ག་པར་ལྟ་གི་ཡོད། ཡི་གེ་ལ་ལྟ་ཨ། ཡི་གེ་ལ་མ་ལྟ་བ་ཡིན་ན་ངོ་ཤེས་ཀྱི་མ་རེད་ད། འདི་ཀ་རེད་བ། འདི་ར་རེད་བ། ཀ་དང་ར། ཁ་ཁ་ཀློག་གི་ཀློག་གི་ཀ་ར་གཅིག་ཀློག་ཨེ་མཉམ་དུ་གཅིག་ཀློག་ན་ཀ་ར། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ལྷ་མཛེས་ལ་ཡིན་ད། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། ཡི་གེ་ལ་ལྟ་ནས་ཀློག་ཡ་ཡིན་ད། ཀ་ར། དེའི་རྗེས་ལ་བསྟན་འཛིན་དར་རྒྱས་ལ་ཡིན་ད། བསྟན་འཛིན་དར་རྒྱས་ལ། ཀ་ར་ཀ་ར། ཀ་ར་ཀ་ར། དཔེ་ཡག་པོ། བསྟན་འཛིན་བསོད་བདེ་ཡིན་ད། ཀ་ར་ཀ་ར། ཀ་ར་ཀ་ར། ཨ་ཡ། ད་ང་ཚོ་གཉིས་པ་དེ་འགྲོ་གི་ཡིན་ད། ཀ་ར་ཟེར་ན་ག་རེ་རེད། ཤུ་གར། ཤུ་གར། ཡོན་ཏན་ཧན། ཡང་བསྐྱར་གཅིག་ཡིན་པས། ཡང་བསྐྱར་གཅིག་འབད་བརྩོན་བྱེད་གས། ཡོན་ཏན་ཡང་བསྐྱར་གཅིག་ཀློག་གས། རྒན་ལགས་གཅིག་ལ་ཀློག་ཨ། ཀ། ཡོན་ཏན་ཧན། ཀ། ཀ་ར། ཀ། ཀ། ར། ར། ཀ་ར། ཀ་ར། དཔེ་ཡག་པོ་འགྲིག་ཤག་ཨ་ཡ། ད་ང་ཚོ་ཚིག་མིང་གཉིས་པ་དེ་འགྲོ་གི་ཡིན་ད། མིང་གཉིས་པ་དེ་བསྟན་འཛིན་བསོད་བདེ་ནས་འགོ་འཛུགས་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས། ཁ་ཤ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། ཡིད་འོང་ལགས། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ཡག་པོ། ཚིག་ལ་ལྟ་ཨ། ཚིག་ལ་ཡི་གེ་ལ་ལྟ་ཨ། ཡི་གེ་ལ་ལྟ་ནས་ཀློག་ཡ་ཡིན་ད། དེའི་རྗེས་ལ་འཕྲིན་ལས་བསམ་གྲུབ་ལགས། ཁ་ཤ་ཁ་ཤ། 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 ཡག་པོ། དེའི་རྗེས་ལ་ཆོས་སྐྱོན་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཆོས་བཟང་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། དེའི་རྗེས་ལ་ཡོན་ཏན་ཧན་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། ཨོ་ཡག་པོ་དཔེ་ལོ། ཨོ་ཡ། བསྟན་འཛིན་ལྷ་མཛེས་ལགས་ཡིན་ད། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། དཔེ་ཡག་པོ། ཨོ་ཡ། ད་ང་ཚོ་ཚིག་གསུམ་པ་དེ་འགྲོ་གི་ཡིན་ད། ཡོན་ཏན་ཧན་ཡིན་ད་དང་ཤོས། ག་ཤ་ག་ཤ། ག་ཤ་ག་ཤ། དཔེ་ཡག་པོ། ཆོས་བཟང་ལགས། ག་ཤ་ག་ཤ། མགྱོགས་པོ་ཡིན་ད། ག་ཤ་ག་ཤ། བསྟན་འཛིན་ཆོས་བཟང་ལགས། ག་ཤ་ག་ཤ། དཔེ་ཡག་པོ། བསྟན་འཛིན་ཆོས་སྐྱོན་ལགས། ག་ཤ་ག་ཤ། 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 དཔེ་ཡག་པོ། ད་དེའི་རྗེས་ལ་ང་སློབ་ཕྲུག་སོ་སོ་སོ་ཀློག་བཅུག་གི་ཡིན་ད། ད་ལྟ་དོ་སྣང་ཡག་པོ་མ་བྱས་ན། འོ་ཡ། བསྟན་འཛིན་ཡིད་འོང་ཡིན་ད། ག་ཤ་ག་ཤ། ག་ཤ་ག་ཤ། དཔེ་ཡག་པོ། བསྟན་འཛིན་ལྷ་མཛེས་ལགས། ག་ཤ་ག་ཤ། ག་ཤ་ག་ཤ། བསྟན་འཛིན་དར་རྒྱས་ལགས། ག་ཤ་ག་ཤ། ག་ཤ་ག་ཤ། ཨ་ཡ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་བསོད་བདེ་ལགས། ག་ཤ་ག་ཤ།